རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཕྱི་ཟླ་5་པའི་ཚེས་21་ཉིན་ལ་བཞུགས་སྒར་རྡ་རམ་ས་ལའི་ས་གནས་འགོ་འཛིན་གྱི་སྔོན་འགྲོའི་འོས་བསྡུ་གི་གྲུབ་འབྲས་གསལ་བསྒྲགས་གནང་ཡོད་རེད། དེ་སོང་ཙང་སྔོན་འགྲོའི་གྲུབ་འབྲས་དེ་འོས་བསྡུ་དེ་ག་འདྲས་བྱུང་ཡོད་མེད་དང་། ད་ག་ནང་བཞིན་གྱི་ཨ་ནི་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞིའི་ནང་ལོགས་ལ་ཨ་ནི་ག་རེ་གསལ་ཡོད་མེད་ཀྱི་སྐོར་ལ་ཨ་ནི་ངའི་ལས་རོགས་རྒྱ་མཚོ་ལགས་དང་ལྷན་དུ་བགྲོ་གླེང་ཞུ་ཡ་ཡིན། ད་དེ་རིང་བཞུགས་སྒར་རྡ་རམ་ས་ལའི་ས་གནས་འགོ་འཛིན་གྱི་སྔོན་འགྲོའི་འོས་བསྡུའི་ཨ་ནི་གྲུབ་འབྲས་གསལ་བསྒྲགས་བྱས་པའི་རྗེས་སུ་ཨ་ནི་རྡ་རམ་ས་ལ་ཁུལ་གྱི་མི་མང་མང་པོ་ཅིག་ལ་ཨ་ནི་དོགས་སློང་ཡིན་པ་ཡིན་ན་རེད། དྲི་བ་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་ག་རེ་སླེབས་ཀྱི་ཡོད་རེད་ཟེར་བ་ཡིན་ན། ད་ད་ལྟའི་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་ཆ་མཚོན་པ་ཡིན་ན་བརྒྱ་ཆ་93་ལྷག་དེ་འདྲ་ཞིག་གི་ཐོབ་ཡོད་རེད། དེ་སོང་ཙང་ད་དེ་གི་གླེང་སློང་གཙོ་བོ་དེ་ག་རེ་བྱུང་གི་འདུག་ཞུས་པ་ཡིན་ན། ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་ད་དངོས་གཞིའི་ནང་ལོགས་ལ་ཨ་ནི་འགྲོ་གི་རེད་མ་རེད་ལབ་ཡ་ཅིག་དེ་འདྲའི་གི་གནད་དོན་ཐོག་ལ་གླེང་སློང་བྱུང་གི་འདུག་དེ་སོང་ཙང་ང་ཚོས་འདིའི་ཐད་ལ་ཨ་ནི་དཔྱད་ཞིབ་དང་དབྱེ་ཞིབ་བྱས་བྱས་ཨ་ནི་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞིའི་ནང་ལོགས་ལ་ཨ་ནི་ག་རེ་གསལ་ཡོད་མེད་ཀྱི་སྐོར་ལ་ཨ་ནི་རྒྱ་མཚོ་ལགས་ཀྱིས་གསུང་གནང་གི་རེད། ལགས་བསྟན་འཛིན་དབང་འདུས་ལགས། ཐོག་མར་ད་ལྟ་ངས་ཁྱེད་རང་གི་ག་སུ་རེད་བཀའ་འདྲི་དེ་ལ་ལན་ཅིག་མ་ཞུ་སྔོན་ལ་ཡང་ང་འདི་ཅིག་ཞུ་འདོད་བྱུང་། རྩ་བའི་ད་ང་ཚོ་གི་ས་གནས་གཅིག་གི་ནང་ལོགས་ལ་ཡང་འོས་བསྡུ་གི་ལས་རིམ་འདྲ་བོ་ཅིག་བྱས་ཡོང་དུས་ཙ་ནས་དེའི་ནང་ལོགས་ལ་ཡང་མི་མང་མཉམ་ཞུགས་ཡིན་ནའི་དེ་ཚོ་ཉུང་ཉུང་རེད། དེའི་ནང་ལོགས་ད་དེ་ཅིག་ག་སུ་རེད་འོས་བསྡུ་གི་ལས་གཞི་དེ་ཆུང་ཆུང་རེ་ཆགས་ཀྱི་ཡོད་རེད། དེ་ལས་ད་ཕྱོགས་གཞན་དག་ཅིག་ནས་བསམ་བློ་རེ་ཅིག་བཏང་པ་ཡིན་ན་གཞི་རིམ་མི་མང་ནང་ལོགས་ལ་ཡང་ད་གང་ལྟར་ང་ཚོའི་དམངས་གཙོའི་གི་ལམ་ལུགས་ཟེར་ནའི་འདྲ་མི་འདུག་སྟེ་དམངས་གཙོ་ལག་བསྟར་བྱེད་ཡ་དང་སྦྱོང་བརྡར་བྱེད་ཡ་གི་གོ་སྐབས་ཡག་པོ་ཞིག་རེད་བསམ་གྱི་འདུག་སོང་ཙང་ད་ལྟ་གོང་དུ་དབང་འདུས་ལགས་ཀྱིས་བཀའ་འདྲི་གནང་བ་ནང་བཞིན་འདི་རེད། ད་ད་རེས་ཀྱི་ས་གནས་འགོ་འཛིན་གྱི་འོས་བསྡུའི་གྲུབ་འབྲས་འདིའི་ཐོག་ནས་ད་ཅིག་ག་སུ་རེད་འོས་བསྡུའི་གི་གྲུབ་འབྲས་ལ་ཡ་ཧེ་བག་ཆེན་པོ་ཞེ་པོ་ཤོར་བ་རེད། དཔེ་ཆ་བཞག་ན་དཀོན་མཆོག་མིག་དམར་ལགས་ལ་ཡ་ད་ད་རེས་ཀྱི་འོས་བསྡུའི་འདིའི་ནང་ལོགས་ནས་ད་བརྒྱ་ཆ་93.6་ཟེར་དུས་ཙ་ནས་ད་ཚད་མཐོ་པོ་ཞེ་པོ་རེད་བ། སོང་ཙང་འདི་འདྲའི་གི་ཐོག་ནས་མི་མང་ནང་ལོགས་ལ་ཡ་ད་རང་བཞིན་གྱི་དྲི་བ་དེ་སླེབས་ཡོང་གི་ཡོད་རེད། ད་དེ་དངོས་གཞིའི་ནང་ལོགས་ལ་ཡ་འགྲོ་དགོས་དང་མི་དགོས་ཟེར་རེད་བ། སོང་ཙང་ད་ལྟ་བཙན་བྱོལ་བོད་མིའི་འོས་བསྡུའི་གི་སྒྲིག་གཞི་ལེའུ་8པའི་དོན་ཚན་78པའི་ནང་ལོགས་ལ་ཡ་འདི་འདྲ་ཞིག་འཁོད་གནང་ཤག་འདི་དང་འབྲེལ་བའི་ཐོག་ནས་ག་འདྲས་འཁོད་འདུག་ཟེར་ན། ས་གནས་འོས་བསྡུ་ལས་ཁང་གིས་གསལ་བསྒྲགས་བྱས་པའི་ཁོངས་ནས་དགོངས་ཞུ་བྱས་པའི་རིགས་ཕུད། འོས་ཤོག་མང་ཐོན་རྩེ་བཏོག་གི་འོས་གཞི་མི་གྲངས་གཉིས་འདེམས་སྒྲུག་གིས་མཐའ་མའི་འོས་ཤོག་འཕེན་དགོས། ད་དེ་སྤྱིར་བཏང་རྒྱུན་ལྡན་གྱི་འགྲོ་སྟངས་དེ་རེད་བ། ད་ད་རེས་འདི་ག་རེ་ཆགས་ཀྱི་རེད་ཟེར་ན། ད་ཅིག་ཚད་མཐོ་དམའ་གི་དབང་གི་ཐོག་ནས་གལ་སྲིད་བརྒྱ་ཆ་51་བརྒལ་བའི་དེ་མཉམ་དུ་ལ་ཡ་ད་ཅིག་འགྲན་རྩོད་ནང་འཛུལ་མཁན་གྱི་མི་གང་ཟག་གཉིས་པ་དེ་གིས་དགོངས་པ་ཞུས་པ་ཡིན་ན། བརྒྱ་ཆ་51་བརྒལ་མཁན་དེ་ཨ་ནི་དངོས་གཞི་ལ་ཡ་འགྲོ་གི་མ་རེད་ཟེར་དེ་རེད་བ། སོང་ཙང་འདི་ནང་ལ་ཡ་གལ་སྲིད་འོས་གཞི་གཅིག་ལས་མེད་པ་དང་དེ་ལ་སྔོན་འགྲོའི་འོས་ཤོག་ཁྱོན་འབོར་གྱི་བརྒྱ་ཆ་51་ལ་བརྒལ་51་ལས་མི་ཉུང་བའི་རྒྱབ་སྐྱོར་ཡོད་ཚེ། ཨ་ནི་ཁ་གཏད་མེད་པའི་ཐོག་ནས་ས་གནས་འགོ་འཛིན་ལ་ཡང་འོས་འདེམས་བྱུང་བའི་གི་ཁྱབ་བསྒྲགས་བྱེད་ཆོག་གི་ཡོད་རེད་ཟེར། འོ་དེ་འདྲས་སེ་འཁོད་གནང་ཤག་ད་ཡིན་ནའི་གཅིག་ང་ཚོ་གི་བསམ་བློ་གཅིག་ནང་བཞག་དགོས་ཡ་གཅིག་ལ། གལ་སྲིད་ཡང་དེ་ལ་ཡང་ཕ་སྤྲོད་པ་དེ་གས་གཅིག་འགྲན་རྩོད་པ་དེ་གས་དགོངས་པ་ཞུས་པ་ཡིན་ནའི་ལས་ད་ལྟ་མཐའ་མ་ལ་ཡང་འགྲོ་མཁན་དེ་གས་བརྒྱ་ཆ་51་ལོན་མེད་པ་ཡིན་ན་ཡང་སྔོན་འགྲོའི་གི་འོས་བསྡུ་དེ་བསྐྱར་དུ་བྱེད་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་ཀྱི་འདུག་སོང་ཙང་ད་གང་ལྟར་ང་ཚོ་གི་སྲིད་སྐྱོང་གི་འོས་བསྡུ་དེ་དང་ད་ལྟའི་གི་ས་གནས་འོས་བསྡུ་གི་བར་ལ་ཡང་ཁྱད་པར་ཅིག་ག་རེ་འདུག་ཟེར་ན། གལ་སྲིད་སྲིད་སྐྱོང་གི་འོས་བསྡུ་རེ་ཞིག་ཡིན་པ་ཡིན་ན། སྲིད་སྐྱོང་གི་འོས་མི་གང་རུང་ཅིག་ལ་ཡང་སྔོན་འགྲོའི་ནང་ལོགས་ལ་ཡང་བརྒྱ་ཆ་60་ཐོབ་པ་ཡིན་པ་ཡིན་ན། ཨ་ནི་བརྒྱ་ཆ་60་ཐོབ་མཁན་དེ་དངོས་གཞི་ནང་ལོགས་འགྲོ་མི་དགོས་ཀྱི་གནས་སྟངས་དེ་འདྲ་ཆགས་ཀྱི་འདུག་ལགས་རེད། ད་རྒྱ་མཚོ་ལགས་གོང་དུ་གསུངས་པ་ནང་བཞིན་གྱི་སྤྱིར་བཏང་གི་ཞུས་པ་ཡིན་ན། ད་ང་ཚོའི་བཙན་བྱོལ་ནང་ལོགས་ལ་ནི་ད་ས་གནས་འགོ་འཛིན་ཡོད་པའི་བོད་མི་གནས་སྡོད་ད་40་ལྷག་ཙམ་དེ་འདྲ་ཡོད་རེད་བ། དེའི་ནང་ལོགས་ལ་ཆ་མཚོན་པ་ཡིན་ན། ད་མང་ཆེ་བ་ཅིག་ད་བོད་མི་སྒྲིག་འཛུགས་ཀྱིས་ད་བསྐོ་བཞག་བྱས་པའི་ད་ས་གནས་འགོ་འཛིན་དེ་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ན་ད་ས་གནས་ཁ་ཤས་ཅིག་ལ་ད་ས་གནས་དེ་གའི་གི་མི་མང་གིས་ད་འོས་བསྡུ་བྱས་རྗེས་ད་བསྐོས་བཞག་རྒྱུ་ས་གནས་འགོ་འཛིན་དེ་ཆགས་ཡོང་གི་རེད། དེ་སོང་ཙང་དེ་གི་ས་གནས་ཁག་ག་བ་ག་བ་ར་ཆགས་བསྡད་ཡོད་རེད། དེ་ཅིག་གསུང་རོགས་བྱེད་དང་། ལགས་འོ། བསྟན་འཛིན་དབང་འདུས་ལགས། ད་ལྟ་ད་ག་རང་རེད། ང་ཚོ་གི་བཙན་བྱོལ་བོད་མི་འདུས་སྡོད་ཀྱི་ད་ཅིག་ས་གནས་འགོ་འཛིན་ཡོད་པའི་ས་གནས་ཁག་40་ཞེ་གྲངས་ཆགས་ཀྱི་ཡོད་རེད། སོང་ཙང་ད་དེའི་ནང་ལོགས་ནས་ད་ཅིག་མི་མང་གིས་བསྐོ་བཞག་བྱས་པའི་གི་ས་གནས་འགོ་འཛིན་ཡོད་སའི་ས་གནས་ཁག་དྲུག་རེ་ཆགས་ཀྱི་འདུག་ད་དེ་ཚོ་རེ་ཆ་བཞག་ན་བོན་གཞིས་བྱས། ད་ག་ནང་བཞིན་སྦིར་སྡེ་དགེ། སྤོན་ཊ་ཆོལ་གསུམ། ནི་ལ་དྭགས། རྡ་རམ་ས་ལ། ནི་བལ་ཡུལ་མཆོད་འཇོར་ཟེར་འདུག་བྱས། ད་ས་གནས་འདི་གའི་དྲུག་དེ་ནི་ས་གནས་མི་མང་གིས་འོས་འདེམས་བྱས་པའི་ས་གནས་འགོ་འཛིན་བསྐོ་བཞག་བྱེད་སའི་གི་ས་གནས་འདི་གའི་དེ་ཆགས་འདུག་ ལགས་སོ། ད་ག་ནང་བཞིན་གྱི་ད་བཙན་བྱོལ་བོད་མིའི་གི་འོས་བསྡུ་སྒྲིག་གཞིའི་ནང་ལོགས་ལ་ཡང་ས་གནས་ད་ག་ལོག་རེད། ད་འདི་ས་གནས་40་ལྷག་ཙམ་ཡོད་པའི་ནང་ལོགས་ནས་ཡང་ད་མང་ཆེ་ད་ག་ལ་བོད་མི་སྒྲིག་འཛུགས་ཀྱིས་བསྐོ་བཞག་བྱས་པའི་ས་གནས་འགོ་འཛིན་ཆགས་བསྡད་ཡོད་ར། དེའི་ཐོག་ལ་ཡང་སྒྲིག་གཞིའི་ནང་ལོགས་ནས་ཨ་ནི་མི་མང་རང་གིས་ཡང་བསྡུ་རུབ་འོས་བསྡུ་བྱས་རྗེས་ས་གནས་འགོ་འཛིན་བསྐོ་ཡག་གི་ལམ་སྟོན་དེ་འདྲས་ཡང་ཐབས་ལམ་དང་དེ་འདྲས་ཡོད་པ་ཅིག་གཟིགས་སོང་ངས། ལགས། ད་ལྟ་ཅིག་བོད་མིའི་སྒྲིག་འཛུགས་ཀྱིས་བསྐོ་བཞག་གནང་ཡག་གི་ས་གནས་ཁག་ནང་ལོགས་ལ་ཡ་གལ་སྲིད་ས་གནས་རང་ལ་ཡ་དགོས་མཁོ་དང་ས་གནས་ཀྱི་གནས་སྟངས་ཡག་པོ་མགོ་ཚོས་མཁན་དེ་འདྲས་ས་གནས་རང་ལ་བསྐོ་བཞག་དགོས་ཀྱི་འདུག་ན། ཨ་ནི་ས་གནས་མི་མང་གི་ག་ཚོད་རེད་འོས་འདེམས་ཀྱི་ལམ་ནས་འདྲས་དགོས་ཀྱི་འདུག་ན། ཡང་ཅིག་ས་གནས་དེ་གའི་ས་གནས་འཐུས་ཚོགས་ཀྱི་ཨ་ནི་འཐུས་མི་གི་ད་ཅིག་རྩ་འབོར་གྱི་གསུམ་ཆ་གཉིས་ཀྱི་མང་མོས་ཀྱི་ཐོག་ནས་ཡང་བདམས་པ་ཡིན་པ་ཡིན་ན་ཡང་དེ་འདྲའི་འགྲོ་སྟངས་ཅིག་ཡོང་གི་འདུག་ལགས་སོ། འདི་དང་འདི་ནས་ཡང་ད་ལྟ་ས་གནས་འགོ་འཛིན་ཁོ་རང་གི་ལས་ཡུན་དང་ད་ག་ནང་བཞིན་གྱི་ས་གནས་འགོ་འཛིན་གྱི་ཡང་ལས་རོགས་ཞུ་ཡ་ཅིག་འདུག་འདི་གི་ད་སྐབས་ག་ཚོད་ག་ཚོད་བྱེད་ཆོག་གི་ཡོད་རེད། འདི་གི་ཡང་སྒྲིག་གཞི་དང་མཐུན་པ་ག་རེ་ག་རེ་ཡོད་རེད། ལགས་རེད། བསྟན་འཛིན་དབང་འདུས་ལགས། ད་ལྟ་ས་གནས་འགོ་འཛིན་དང་ས་གནས་འགོ་འཛིན་ལས་རོགས་ཟེར་ཡ་དེ་གི་ད་སྤྱི་པ་གི་དུས་ཡུན་འདྲ་ཆ་བཞག་ན་སྐབས་གཅིག་ལ་ཡ་ལོ་3། ཨ་ནི་ད་དེ་འདྲས་གང་རུང་གཉིས་ཆ་རེད། ཁོ་རང་ཅིག་ས་གནས་འགོ་འཛིན་ཡིན་ནའི་རེད། ས་གནས་ལས་རོགས་ཡིན་པ་ཡིན་ནའི། ཨ་ནི་ཁོ་གཉིས་ཀྱི་སྐབས་གཉིས་ལ་ཡ་གལ་སྲིད་འདེམས་ཐོན་བྱུང་བ་ཡིན་ན་བྱས་ཆོག་གི་འདུག་ཡིན་ན་ཡང་སྐབས་གཉིས་ཀྱི་རྗེས་ལ་ཡང་ཡིན་གཅིག་མིན་གཅིག་ཡང་ཅིག་ཁོང་ཚོ་བར་མཚམས་བཞག་དགོས་ཀྱི་འདུག་སྐབས་གསུམ་པ་ལངས་མི་ཆོག་པ་མ་རེད་ཟེར། ཡིན་པ་ཡིན་ན་དེ་རྗེས་ལ་བར་མཚམས་བཞག་དགོས་ཀྱི་འདུག་དེ་དང་གཅིག་ཏུ་ཡང་ང་ཚོ་གིས་ཤེས་དགོས་ཡ་གཅིག་ལ་ཡང་། མང་ཚོགས་ཀྱིས་ཤེས་དགོས་ཡ་གཅིག་ལ་ཡ་ས་གནས་འགོ་འཛིན་གྱི་ལས་རོགས་ཟེར་ཡ་དེ་གཞུང་གིས་བསྐོ་གཏོང་བྱེད་ཀྱི་མི་འདུག་ལ། མི་མང་གིས་འོས་འདེམས་བྱེད་ཡ་ལུགས་སྲོལ་ཞིག་མི་འདུག་དེ་སྒྲིག་གཞིའི་ནང་ལོགས་ལ་འཁོད་པའི་གཞི་བཟུང་བྱས་པ་ཡིན་ན། ས་གནས་དེ་གའི་ས་གནས་འཐུས་མི་རྣམ་པས་ཀྱིས་ཨ་ནི་འོས་འདེམས་བྱས་པའི་ཐོག་ནས་ཨ་ནི་ས་གནས་འཐུས་མི་གིས་བསྐོ་བཞག་བྱེད་ཀྱི་འདུག་དེ་འདྲའི་གི་ཐོག་ནས་ཨ་ནི་ཁོ་རང་སྐབས་དེ་ནས་འོས་འདེམས་བྱུང་བའི་ཉིན་མོ་དེ་ནས་ཨ་ནི་ཁོ་རང་གི་དེ་སྔའི་གི་ལས་ཀ་ག་རེ་ཡོད་པ་ནས་ག་སོ་རེད། ས་གནས་འགོ་འཛིན་གྱི་ནང་ལོགས་ནས་ལས་ཀ་བྱེད་ཀྱི་ཡོད་ནའི་འདྲ། ཡང་མིན་ན་ཚོགས་པ་སྐྱིད་སྡུག་ནང་ལོགས་ལས་ཀ་བྱེད་ཀྱི་ཡོད་པ་ཡིན་ནའི་འདྲ། དེ་ཚོ་གནས་སྐབས་ལས་ཤོས་ཐོག་ནས་ཨ་ནི་དེ་གི་སྐབས་བབ་ཀྱི་ལས་ཀ་དེའི་ཐོག་ལ་ཡང་བྱེད་དགོས་ཡ་གི་གནས་སྟངས་འདྲ་ཆགས་ཀྱི་འདུག་ལགས། ཨ་ནི་ད་རེས་ང་ཚོ་གི་ད་ག་ལ་རྡ་རམ་ས་ལའི་ས་གནས་འགོ་འཛིན་གྱི་སྔོན་འགྲོའི་འོས་བསྡུ་གི་གསལ་བསྒྲགས་བསྐྱངས་པའི་རྗེས་ལ་ང་ཚོ་གི་གནས་ཚུལ་དུ་མཁོ་སྒྲུབ་བྱ་ག་ཕྱིན་པ་རེད། དེ་ཡིན་ཙང་སྐབས་དེ་དུས་ཨ་ནི་རྡ་རམ་ས་ལའི་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་དང་ད་ག་ནང་བཞིན་གྱི་ས་གནས་འོས་བསྡུ་འགན་འཛིན་ལགས་ལ་དུ་བཀའ་འདྲི་ཞུ་བའི་སྐབས་སུ་ཁོང་རྣམ་པ་ཚོ་གིས་ད་ལྟ་གསུང་ཡག་བྱས་པ་ཡིན་ན། སྤྱི་བཏང་གི་ཞུས་པ་ཡིན་ན་ད་ལྟ་ལས་ཐོག་དཀོན་མཆོག་མིག་དམར་ལགས་ད་བརྒྱ་ཆ་མཐོ་ཤོས་བྱས་དེ་འདྲ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ད་ད་ལྟའི་ཆ་ལ་ད་ཁོ་རང་ལ་ཁ་གཏད་མེད་པའི་ཐོག་ནས་ཨང་དང་པོ་ད་ག་ལོག་རེད། དངོས་གཞིའི་འོས་བསྡུ་ནང་འགྲོ་མ་དགོས་པའི་ཐོག་ནས་ད་ས་གནས་འགོ་འཛིན་ཆགས་ཡག་གི་ནང་པ་འདི་གཏན་འཁེལ་ཡོད་རེད་ཡོད་མ་རེད་ཟེར་ཡ་འདི་ད་ལྟའི་གནད་དོན་ད་ལྟ་གསལ་པོ་མི་འདུག་གང་ཡིན་ཟེར་ན་ཁོང་རྣམ་པ་ཚོ་གི་ད་ལྟ་འོས་བསྡུ་ལྷན་ཁང་ནས་ཨ་ནི་ད་ལྟ་གི་རྩེ་ཕུད་གཉིས་ལ་ཨ་ནི་ཕྱག་བྲིས་ཤིག་འདུག་སེ་མར་གནང་གི་ཡོད་རེད་ས། ཨ་ནི་ཕྱག་བྲིས་འདིའི་ཉིན་གྲངས་3་རིང་ལ་ཨ་ནི་བརྡ་ལན་ཞིག་གནང་དགོས་ཀྱི་འདུག་ད་འདི་ཨང་དང་པོ་ཡིན་ན་རེད། གཉིས་པ་ཡིན་ན་རེད། བརྡ་ལན་ཞིག་གནང་དགོས་ཀྱི་འདུག་བརྡ་ལན་འདི་ལ་ཨ་ནི་ཡང་མིན་ན་སོ་སོ་དོ་བདག་རང་ཉིད་ཀྱིས་ང་ད་རེས་འདི་ལ་འཛུལ་ཞུགས་བྱེད་ཀྱི་ཡིན་ལབ་ཡ་ཅིག་དང་། ཡང་ང་འདི་ནས་ཕྱིར་འཐེན་བྱེད་ཀྱི་ཡིན། ད་གལ་སྲིད་ད་འཛུལ་ཞུགས་བྱེད་ཀྱི་ཡིན་ཞུས་པ་ཡིན་ན། ཨ་ནི་ད་རེས་ཨང་དང་པོ་འདི་དང་ཨང་གཉིས་པ་འདི་ཨ་ནི་དངོས་གཞིའི་གི་འོས་བསྡུ་ནང་ལོགས་ལ་འདུག་སེ་འགྲོ་དགོས་ཡ་ཅིག་དེ་འདྲ་ཆགས་ཀྱི་འདུག་གལ་སྲིད་ད་ཨང་གཉིས་པ་འདི་གིས་ང་ད་རེས་འདི་ནས་མར་ཕྱིར་འཐེན་བྱེད་ཀྱི་ཡིན་ཞུས་པ་ཡིན་ན། ཨ་ནི་དཀོན་མཆོག་མིག་དམར་ལགས་ད་རེས་ད་སྔོན་འགྲོའི་འོས་བསྡུ་སྒང་ལ་འགྲོ་མ་དགོས་པའི་ཐོག་ནས་ཨ་ནི་ས་གནས་འགོ་འཛིན་དེ་འདུག་སེ་ཆགས་ཀྱི་འདུག་རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ།